གང་ལྟར་བྱང་ཆུབ་སེམས་ཟེར་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ང་ཚོ་ཕུང་ལ་སྦྱར་མཁན་རང་ཉིད་ཡིན་ནའི་མ་སྐྱིད་པ་ཡོང་མཁན་གཙོ་བོ་དེ་ང་ཟེར་ནས་རྩ་ཆེན་པོ་ཞེ་པོ་བརྩིས་བྱས་ཨེ་ནི་ཅིག་རེ་དོགས་སྣ་ཚོགས་ཡོང་བསྡད་མཁན། མི་ཕྱི་ལོགས་ལ་མི་ལ་འདུག་བལྟས་པ་ཡིན་ནའི་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་ནས་ཨེ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཁྲག་གི་ཁྲུག་གི་མང་པོ་ཡོང་བསྡད་ཡ། འགོ་ཁྲིད་ཚོ་ཡིན་ནའི་དེ་འདྲས་ཡོང་བསྡད་ཡ་ཅིག་འདུག་ག་ཁ་སང་ཞུས་པ་དེ་རེད། མིའི་རང་གཤིས་དེ་བྱམས་བརྩེ་ལྡན་པ་རེད་ཟེར་ཚན་རིག་པས་བཤད་ཀྱི་ཡོད་རེད། ད་བྱམས་བརྩེ་ལྡན་པའི་རང་བཞིན་དེ་ཨེ་ནི་དཀྲུག་མཁན་དེ་ག་རེ་དཀྲུག་པ་ཟེར་ན་རང་གཅེས་འཛིན་ཁོས་དཀྲུག་ཡོང་གི་འདུག་ག་ཡ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ད་བྱང་ཆུབ་ཀྱི་སེམས་ཟེར་དེ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་བས་ད་ཐབས་གཙོ་བོ་དེ་ད་ཡིན་པ་ཙམ་དུ་མ་ཟད་པའི་ཉིན་རེ་ཉིན་རེ་མི་ལྷོད་ལྷོད་བཟོ་ཡག་ལ་ཡ་བྱང་ཆུབ་སེམས་དེ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག་ཤེས་སོང་ཨ། ཁོ་ག་རེ་ཟེར་ན་རང་གཅེས་འཛིན་ཁོས་ཨེ་ནི་ཚུལ་མིན་ཞིག་ག་འདྲ་ཅིག་ཆགས་སྡང་སྐྱེ་ཡ། ཚུལ་མིན་ཞིག་གི་རྣམ་རྟོག་སྐྱེ་ཡ། ཨེ་ནི་དེ་འདྲ་གི་ཐོག་ནས་ཨེ་ནི་ལས་བསགས་ནས་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་ག་བྱས་ཙང་ང་དེ་རང་གཅེས་འཛིན་ཁོས་རྒྱབ་ལོགས་དེ་བསྡད་ནས་ཨེ་ནི་སོ་སོ་ལ་ཡིད་དུ་འོང་བ་ཅིག་ཡོད་ན་སོ་སོ་ཡིད་དུ་འཐད་པ་བྱུང་ན་དེ་ལ་ཆགས་པ་སྐྱེ། སོ་སོའི་ཡིད་དུ་མི་འོང་བ་ཅིག་བྱུང་བ་ཡིན་ན་དེ་ལ་སྡང་བ་སྐྱེ། འདུག་ཟེར་ནས་ཨེ་ནི་ཆགས་སྡང་གི་ལས་བསགས་ཏེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོ་མང་ཆེ་བདེན་པར་འཛིན་པའི་བདེན་འཛིན་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་དཔུང་པ་སྦྲེལ་བྱས་ད་ང་ཚོའི་སྙིང་གི་དབུས་ལ་ཡ་ཁོང་ཐོག་མ་མེད་ནས་ཨ་འདྲ་པོ་འདུག་བསྡད་པ་རེད་བ། ད་འདི་ང་ཚོ་འདོད་པ་བདེ་བ་རེད། མི་འདོད་པ་སྡུག་བསྔལ་རེད་དེ། བདེ་བས་ཕོངས་སྡུག་བསྔལ་གྱིས་མནར་ནས་ཡོང་བསྡད་དེ་དེ་གཉིས་པོ་དེ་གིས་བྱས་འདུག་བ། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆགས་བསྡད་ཡོད་རེད། ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི། ཨ་ནི་ཞི་བ་ལྷའི་ད་གཞུང་དེ་ཚོའི་ཐོག་ནས་ད་རང་གཅེས་འཛིན་གྱི་སྐྱོན་མཚང་རབ་དེ་གཅིག་བཏོན། དེ་ནས་ཨ་ནི་བདག་འཛིན་གྱི་སྐྱོན་མཚང་དེ་གཅིག་བཏོན་བྱས། འོ་ད་བདེན་འཛིན་དང་རང་གཅེས་འཛིན་གཉིས་པོ་དེ་ལ་ཡ་ད་དངོས་གནས་པའི་མི་དེ་མ་སོང་ན་དུས་ད་ལྟ་བར་དུ་ང་ཚོ་དབང་བསྒྱུར་བྱས་བསྡད་པ་རེད། ད་དེ་ངོ་ལོག་རྒྱག་ཡག་གི་ད་དུས་ཚོད་རེད།